འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། འོ། དེ་ནས་ཡང་ད་མཚམས་དེ་ནས་གླེང་དགོས་པ་ཅིག་ལ་ཡང་ང་རང་ཚོ་གི་ཚོགས་མི་གཅིག་གིས་ཡང་ད་ཚོགས་མི་ཁག་གཉིས་ཀྱི་དྲི་བ་མི་འདྲ་བ་གཉིས་འདྲ་ཅིག་རེད་འདུག་གཉིས་ཀ་སྤྱིར་བཏང་ཧ་ཅང་གལ་ཆེན་པོ་འདྲ་པོ་དེ་འདྲའི་ཅི་མཐོང་མ་སོང་དེ་རེད། དེ་ད་ཡང་ཁོང་རྣམ་པ་ནང་གི་གཅིག་རེ་བ་ཅིག་བྱས་ནས་གསལ་བཤད་ཅིག་བྱེད་རོགས་ཅིག་ཟེར་ཚར་དུས་ཕར་ལན་ཅིག་མ་བཤད་ན་ཡང་ཅིག་མཐོང་ཆུང་བྱེད་དགོས་པ་བཟོ་འདྲ་ཅིག་ཨེ་རེད་དགོས་ལ། འོ་དེ་ཡིན་དུས་དེ་དེ་རིང་གནས་སྐབས་དུས་དང་བསྟུན་ནས་དུས་ཚོད་ཡོད་པ་བྱས་དང་བསྟུན་ནས་ཀྱི་ལན་རེ་དུས་དུས་ཅིག་ཕར་ཞུས་དགོས་ན། འོ་དེ་འདྲའི་བསམ་པ་ཡིན། ད་ཁོང་རྣམ་པ་གཉིས་ཀྱིས་ཚུར་བཀའ་འདྲི་གསུངས་ཡོད་པ་དེ་ག་རེ་རེད་འདུག་ཟེར་ན། འོ་གཅིག་གི་སྟེང་དུ་ད་ཁ་སང་གོང་ནས་སྤྱིར་བཏང་དེའི་ཐོག་ལ་གསལ་བཤད་ཟླ་བཞིན་དུ་ཟླ་བ་བཞིན་དུ་ཅིག་བརྟག་དཔྱད་འདྲ་མང་པོ་ཅིག་ལུང་རིགས་མང་པོ་ཅིག་མགོ་ནས་ཕར་ཞུས་ཚར་བའི་གི་སྟེང་ཅིག་རེད་འདུག་དེ་ཡིན་ན་ཡང་ཁག་ཡོད་མ་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་གཤེགས་ཚར་ནས་བཟུང་སྟེ་འཕགས་ས་ཐོབ་ཚར་བའི་འཕགས་པ་མ་གཏོགས་ཡོད་ས་མ་རེད། རྒྱུ་མཚན་ནི། ད་བདེ་བ་ཅན་གྱི་ཞལ་ནས་མར་གསུངས་དགོས་རྒྱུ་ཅན་གྱི་དེ་ནི་བདེ་བ་ཅན་གྱི་སྨོན་ལམ་བདེ་བ་ཅན་ལ་གཤེགས་པའི་སྨོན་ལམ་ཅིག་འོ་ད་འདུག་ཟེར། ད་དེའི་ནང་ནས་སྣང་བ་མཐའ་ཡས་ཀྱི་ཞིང་ཁམས་སུ་དེ་འཕགས་པ་མིན་པ་མི་བཞུགས་ཏེ་སྒྱུ་འཕྲུལ་འཁོར་བའི་མིང་ཡང་མེད་ཟེར་ནས་འོ་དེ་འདྲའི་བཤད་འདུག་འོ་དེ་བྱེད་དུས་བདེ་བ་ཅན་གྱི་ཞིང་ཁམས་ལ་ཁ་ཅིག་འཕགས་པ་མ་གཏོགས་སོ་སྐྱེ་སྐྱེ་རྒྱུ་ཡོད་ས་མ་རེད། འོ་དེ་གཞུང་ལུགས་གཞན་དག་ཐམས་ཅད་ནང་ནས་ད་བདེ་བ་ཅན་ལ་འོ་བདེ་ཅན་གྱི་གང་ཟག་ཡང་སྐྱེ་གི་རེད། སྐྱེ་སླ་བའི་ཁྱད་ཆོས་དང་ཕྱིར་མི་ལྡོག་པའི་ཁྱད་ཆོས་གཉིས་དང་ལྡན་པ་ཡིན་དུས་སོ་སོ་སྐྱེ་བོ་གཅིག་གིས་དེ་སྐྱེ་ས་གི་ཞིང་ཁམས་ཅིག་གདམ་དགོས་ན་ད་གདམ་ཁ་མ་ནོར་བ་བྱེད་ས་བདེ་བ་ཅན་རང་རེད། ཁྱད་པར་འཕགས་པའི་ཁྱད་ཆོས་གཉིས་དང་ལྡན་པ་རེད་ཟེར་ནས་དེ་མདོ་རྒྱུད་མང་པོ་ཅིག་ནས་གསུངས་བསྡད་ཀྱི་ཡོད་རེད། དེ་དེ་གཉིས་བསླུ་ཐུབ་ཀྱི་མི་འདུག་དེ་ཡང་གསལ་བཤད་བྱེད་ཤོག་ཟེར་ནས་འོ་ད་དེ་འདྲ་རེད་ཤག་འོ་དྲི་བ་དང་པོ་འདྲ་པོ་དེ་རེད། ད་རྡོག་རྡོག་འདྲ་པོ་གོ་བདེ་བའི་དབང་དུ་བཤད་ན་དེ་བདེ་བ་ཅན་ལ་ད་འཕགས་པ་མ་གཏོགས་པའི་སོ་སྐྱེ་ཡོད་མ་རེད་ཟེར་ཡ་ཅིག་འདུག་འོ་འཕགས་པ་པ་མ་ཐོབ་ན་ཡང་སོ་སོ་སྐྱེ་བོ་གི་བདེ་དགེ་གི་གང་ཟག་སྐྱེ་གི་རེད་ཟེར་ཡ་ཅིག་ཅིག་འདུག་དེ་གཉིས་བསླུ་ཐུབ་ཀྱི་མི་འདུག་དེ་ག་འདྲ་རེད་ཟེར། ཡང་བསྐྱར་གྱི་དྲི་བ་གཅིག་རེད་འདུག་ད་དེ་དོན་དག་དེ་མང་པོ་ཅིག་ད་གསལ་བཤད་བྱེད་སྟངས་རབ་དང་རིམ་པ་དེ་ཞུས་ཟིན་པ་འདྲ་པོ་རེད། དེ་རེད། ད་ཡང་ཡག་པོ་རེད། ཤེས་འདོད་ཅིག་གི་རྟོགས་པ་བྱེད་དུས་དེ་ཙམ་གྱི་ཅིག་ཞིབ་འཇུག་ཅིག་བྱེད་ཐུབ་ན་དེ་ཡང་བློ་ཤེད་ཅིག་རག་འགྲོ་གི་རེད། ཐག་ཅིག་རོ་སོ་སོས་ཆོད་འགྲོ་གི་རེད་བ། འོ་དྲི་བ་དང་པོའི་གི་གོ་དོན་འདྲ་པོ་དེ་རེད་ཤག་དེ་གཉིས་པ་དེ་ཡང་ཁོང་གི་དྲི་བ་དྲི་མཁན་གཞན་གཅིག་གིས་ད་སྔགས་དང་བསྙེན་པ་ཟེར་དགོས་རེད་བ། བསྙེན་པ་དེ་འདྲ་ཅིག་བྱས་ན་ཨོཾ་བྷ་ཥ་ཨོཾ་བྷ་ཥ་བྷ་ན་ཧ་ར་ཡེ་སྭཱ་ཧཱ་ཟེར་མི་འདྲ་ཅིག་ཨེ་རེད་གོ། ད་དེ་ང་གིས་མང་པོ་ཅིག་འདོན་མྱོང་མཇལ་མྱོང་རེད། དེ་འདྲས་ཀྱི་སྔགས་བསྙེན་པ་ཅིག་འདུག་དེ་དེ་མི་གིས་ཧ་ནུ་བྷ་ཥ་བྷ་ར་ཡེ་སྭཱ་ཧཱ་ཟེར་མི་དེ་ལན་གཅིག་འཐུང་སོང་ན། བསྐལ་པ་དུང་ཕྱུར་གཅིག་གི་དེ་སྡིག་སྒྲིབ་ཐམས་ཅད་དག་འགྲོ་རེད་ཟེར་ནས་ཆུ་ཀླུང་རོལ་པའི་གི་མདོ་གི་ནང་ནས་གསུངས་འདུག་ཟེར། དེ་དེ་བདེན་པ་རེད་པས། དངོས་གནས་དེ་ཚོ་སྡིག་པ་དག་ཐུབ་ཀྱི་རེད་དམ་མ་རེད་ཟེར་མི་འདྲ་ཅིག་འོ་ད་དེ་འདྲ་ཅིག་དྲི་བ་ཆུང་ཆུང་ཅིག་དེ་གཉིས་རེད་འདུག་རེད། ད་དེ་གཉིས་པོ་དེ་ད་གིན་གོང་ནས་ཞུས་པ་ནང་གི་ཅིག་ད་ཅིག་དོན་དག་ཧ་ཅང་ཆེན་པོ་མ་རེད་ཟེར་ནས་གཡུག་བཞག་ནའང་སྣང་ཆུང་བྱས་པའི་བཟོ་འདྲ་ཅིག་ཆགས་འགྲོ་ས་ཨེ་རེད་དགོས་བ། ད་དེ་མི་བྱ་བའི་གི་དོན་དུ་ལ་དེ་ལན་བསྡུས་བསྡུས་རེ་ཕར་ཞུས་བཞག་ན། གསུམ་པ་གཅིག་དེ་རེད། འོ་ད་ཁྱེད་ཀྱིས་གསུངས་པ་ནང་གི་ཅིག་སྣང་བ་མཐའ་ཡས་ཀྱི་ཞིང་ཁམས་ལ་དེ་འཕགས་པ་མིན་པ་མི་བཞུགས་ཟེར་ས་ཡོད་རེད། སོ་སོ་སྐྱེ་བོ་ཐ་མལ་པ་ཡོད་ཟེར་ས་ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད། འོ་དེ་ད་གཙོ་བོ་གཅིག་ལ་ད་ལྟ་དགོས་ས་འདྲ་པོ་རྩ་ཡིག་ཡིན་དང་གཙོ་བོ་གཅིག་ལ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། གཞུང་དཔེ་ཆ་འདོན་རྒྱུ་ཅན་གྱི་ཡིན་གྱི་ཡོད་ན་འདྲ། བསྟན་བཅོས་ཀྱི་གླེགས་བམ་གྱི་བྲིས་དགག་རྒྱུ་ཅན་གྱི་ཡིན་ན་འདྲ། དེ་བྲི་བ་པོ་གི་མི་དེ་བཟོ་མཁན་དེ་སུ་རེད་འདུག་དེ་ལ་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད་དེ། ད་དེ་རིང་ཁ་སང་དེ་ནི་བཟོ་ཆོག་མ་རེད། ག་རེ་ཟེར་ན། ཁ་གི་སྨྲ་བརྗོད་རང་དབང་ཅན་གྱི་དུས་ཚོད་རེད། སྨྲ་བརྗོད་རང་དབང་ཡོད་པའི་གི་ད་དམངས་གཙོ་ལུང་པ་ཡིན། དམངས་གཙོ་གི་དུས་རབས་ཡིན། དམངས་གཙོ་གི་རྒྱལ་ཁབ་ཡིན་ཟེར་ནས་བཤད་འོང་དུས་མི་གཞན་གྱིས་བཤད་འདོད་པ་ཐམས་ཅད་ཁོ་རང་རང་མོས་མ་གཏོགས་ཅིག་དེ་ཆོག་ཐེ་མི་ཆོག་ཐེ་དེ་ནོར་ཐེ་དེ་འཁྲུལ་ཐེ་ཟེར་ཡ་དང་ནོར་དེ་ཡོད་ན་ཡང་ནོར་རེད་ཟེར་ཡ་འདྲ་པོ་དང་འཁྲུལ་དེ་ཡོད་ན་ཡང་འཁྲུལ་རེད་ཟེར་ནས་སྐད་ཀྱི་ཆ་ལ་བཤད་རྒྱུ་ཞིག་མི་ཆོག་པ། འོ་དེ་འདྲའི་གི་དུས་རབས་ཅིག་རེད། ཕྲན་ལ་ཐུག་སོང་བ་ཡིན་ནའང་དེ་འདྲའི་བྱས་པ་དེ་ལ་ཡང་འཁྲུལ་འགལ་རེད་འགྲོ་རྒྱུ་ཅིག་ཨེ་རེད། དུས་ཚོད་ཀྱི་འགྲོ་སྟངས་འདྲ་པོ་དེ་འདྲའི་ཆགས་བསྡད་ཡོད་དུས་གང་ལ་དེ་དུས་རབས་ཀྱི་འགྱུར་བ་ཅན་གྱི་རེད་མོད། དོན་དངོས་པོའི་ཐོག་ནས་ད་བསྐལ་པ་སྔ་ནས་དུས་ཚོད་དར་ཟེར་མི་འདྲ་ཅན་གྱི་ དེ་བདེན་པ་ཡིན་ན་བདེན་པའི་གི་ཚད་ཅིག་རྫུན་མ་ཡིན་ན་རྫུན་པའི་ཚད་ཅིག་ཚད་དེ་དང་བརྒལ་ནས་བཟུང་དེ་ལ་སུ་ཡིན་ན་ཁ་གྲག་ཆོག་རེད། གྲག་དགོས་ཀྱི་རེད། ཤེས་བཞིན་དུ་མ་གྲག་ན་ཡང་དེ་ནོར་འགྲོ་གི་རེད། གནའ་སྔ་མོའི་དེ་ལ་བསམ་བློ་གཏོང་དགོས་པ་དེ་འདྲའི་འདྲ་པོ་ཅན་གྱི་རེད། དེ་ཡིན་དུས་དེ་མཛད་པ་པོ་གི་གང་ཟག་དེ་སུ་རེད་གི་དང་པོ་བལྟ་རྒྱུ་ཅིག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ཁྱོད་ཀྱི་སྣང་བ་མཐའ་ཡས་ཀྱི་ཞལ་ནས་གསུངས་སོང་ཟེར་ན་ཆོག་གི་རེད། ངའོ་ཟེར་ནས་བྲིས་བཞག་ན་ཆོག་ད་ལྟ་རང་ཟེར་གི་ཆོག་དེ་རེད། དངོས་གནས་ཁྱོད་ཀྱི་སྣང་བ་མཐའ་ཡས་ཀྱི་གསུང་ཅིག་ཡིན་ནམ་མིན་ན་ད་དེ་བལྟ་རྒྱུ་ཅིག་ཅི་རེད། གལ་སྲིད་ཁྱོད་ཀྱི་སྣང་བ་མཐའ་ཡས་འདྲ་པོ་ཅིག་དང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་དང་ཚད་མར་གྱུར་པའི་སྐྱེས་བུ་ཐམས་ཅད་ཀྱི་གསུང་དགའ་རྒྱུ་ངེས་ཅན་ཅན་གྱི་ཡིན་ན་ནི། དེ་ལ་ཡང་མཐའ་གཅིག་ཏུ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཁོང་རང་རང་གིས་གསུངས་པ་རེད། ཁོང་གི་གསུང་དགའ་རྒྱུ་ཐམས་ཅད་སྒྲ་ཐད་ཀར་དུ་ཁས་ལེན་ན་རྩ་བ་ནས་འགྲིག་གི་མ་རེད་ཨ་ཟེར་ནས། ད་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་རྩ་ནས་མིན་ཟེར་ནས། ང་ཆེན་པོ་གཅིག་གིས་བཤད་རྒྱུ་རེད་མཛད་པ་རེད་ཟེར་གྱི་ནས་ཕལ་ཆེར་ཁོ་གཅིག་གུས་ཕྱིར་ཞེས་གུས་པ་ཙམ་ཀྱང་དད་པ་ཙམ་གྱི་སྒོ་ནས་ཁས་ལེན་ཞིག་རྗེས་འབྲང་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས། དེ་མཁས་པ་ཅིག་མིན་ན་མི་རེད། ད་ཆོས་རྒྱལ་ས་པཎ་ཏ་གིས་གསུངས་པ་ནང་བཞིན་བྱས་ནས་ཅིག་མཁས་པ་རང་གིས་བཤད་ཤེས་ཀྱི། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་དག། རྒྱུ་མཚན་མེད་པར་གཞན་དག་རྒྱུག་གསུངས་པ་ནང་བཞིན་བྱས་ཀྱི། ད་བཤད་ཤེས་ཚད་ཀྱི་ཤེས་རབ་ཅིག་དང་རྣམ་དཔྱོད་རིག་པ་རང་ལ་ཡོད་ན་ནི་ད་དེ་བཤད་པ་གྱིས་ཟེར་ནས། དེ་བཤད་རྒྱུ་དེ་གལ་ཆེ་བ་རེད། རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་གསུངས་པར་རྗེས་འཇུག་མཁས་པའི་གི་མ་ཧཱ་པཎྜི་ཏ། ད་བོད་ལ་གངས་ཅན་བོད་ཀྱི་རྩོད་མེད་ཀྱི་མཁས་པ་ཆེན་པོ་པཎྜི་ཏ་དེ་མིང་ཐོགས་བསྡད་པ་གཅིག་པོ་ཡོད་རྒྱུ་ས་སྐྱ་པཎྜི་ཏ་རེད། ཨེ་རེད། ཁོང་རྣམ་པ་ནང་དེ་འདྲའི་གསུངས་པ་ནང་བཞིན་བྱས་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་དེ་ལེགས་པར་བརྟགས་ཤིག་མ་གཏོགས་ཁྱོད་པའི་ཁོང་གིས་གསུངས་བཞག་འདུག་ཟེར་ནས་སྒྲ་ཐད་ཀར་དུ་ཁས་བླངས་ན་རྩ་ནས་འགྲིག་གི་མ་རེད་ཟེར་ནས་དེ་བཀའ་གནང་བ་དེ་རེད། དེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་གསུངས་བཞག་པ་དེ་ཡང་དེ་ཐད་ཀར་ཁས་ལེན་མི་དགོས་པ་མི་སློབ་པ་ལེན་ན་ཕྱོགས་གཅིག་ནས་འགྲིག་གི་ཡོད་རེད། དེ་ཕྱོགས་མང་པོ་གཅིག་ནས་ནོར་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད་རེད། དེ་རྒྱུ་མཚན་ཅི་རེད་དགོས། བཤད་པ་ད་རུང་བྱེད་དགོས་རྫས་ཅི་རེད་དགོས། རྫོགས་པའི་སངས་རྒྱས་ཀྱིས་ཟེར་ཚར་རྒྱུ་ཅིག་དེ། ཡིན་ཟེར་བའི་ཡིན་ཐག་བཅད་ཚར་བ། མིན་ཟེར་བའི་མིན་ཐག་བཅད་ཚར། ད་རུང་བཤད་དགོས་པའི་དོན་དག་ཅི་རེད་དགོས་བསམ་ན། དེ་དཔེ་འདྲ་ཞིག་ཆ་བཞག་ན་ཨེ་རེད། རྫོགས་པའི་སངས་རྒྱས་ཟེར་མཁན་དེ་དཔེར་ན་སྨན་པ་དེ་ལྟ་བུ་ཅན་གྱི་རེད། དམ་པའི་ཆོས་ཟེར་འདུག་རྒྱུ་ཆེད་དུ་བཀའ་མདོ་རྒྱུད་བསྟན་བཅོས་མན་ངག་དང་བཅས་པ་ཟེར་འདུག་རྒྱུ་ཆེད་དེ། མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དྲུག་ཟེར་བསྡད་པ་དེ་སོགས་ཐམས་ཅད་ནི་སྨན་ཡིན་འདྲ་པོ་ཅིག་རེད། འོ་དེ་བཤད་ས་བྱེད་པའི་གི་འཁོར་དང་སློབ་མ་གདུལ་བྱ་ཟེར་འདུག་རྒྱུ། ཐེག་པ་གསུམ་གྱི་རིགས་ཅན་ཟེར་རྒྱུ། ཐེག་པ་དགུ་གི་རིགས་ཅན་ཟེར་འདུག་རྒྱུ་དེ་སོགས་ཐམས་ཅད་ནི་དཔེར་ན་ནད་པ་ལྟ་བུ་ཅན་གྱི་རེད། སྨན་པ་མཁས་པ་ག་འདྲ་ཅིག་ཡིན་ན་ཡང་དང་པོ་ནད་དེ་རིགས་ལ་སྨན་གྱིས་གཏད་དགོས་བསམ་ན་ནད་པ་དེ་ལ། མ་སྤྲད་པའི་སྔ་རོལ་ན་ཅི་བཟོ་དགོས་ཟེར་ན། ཡིན་གཅིག་མིན་གཅིག་གི་ནད་པ་དེ་ལ་ནད་ཀྱི་རྐྱེན་གྱི་ལྟ། ནད་ག་ན་གི་ལྟ། ནད་ཀྱི་རིགས་ཅི་རིགས་ལྟ། ནད་དེ་ཉོ་དགོས་རེད་དང་པོ། ནད་དེ་རྩ་ནས་མ་རིག་མི་རིག་མི་ཉོ། གང་གི་གང་གི་ཅི་ཡིན་གང་ཡིན་མི་ཤེས་པའི་སྨན་དེ་བལྟས་ན། སྨན་པ་ཁོ་རང་བརྒྱ་ཆ་100་ནས་100་ནོར་འཁྲུལ་རེད་ལ། བརྒྱ་ཆ་100་དེ་ཁྲིམས་ཐོག་ཐུག་ན་བཙོན་ཁང་ནང་འགྲོ་རྒྱུ་མ་གཏོགས་མེད་མི་ཅིག་གནད་འགག་ཆགས་བསྡད་ཡོད་རེད། ཨེ་རེད། སྤྲད་ཆོག་མ་རེད་དེ། དང་པོ་ནད་དེ་བལྟ། བརྟག་བལྟས་པ་ནང་གི་རིག་བརྟག་པ་ནང་གི་ཤེས་ཚར་དུས། དེ་ནད་དེ་ཕན་རྫས་ཅན་གྱི་ནད་དེ་དྲག་རྫས་ཀྱི་སྨན་དེ་རྗེས་ནས་ད་རང་ལ་གྲ་སྒྲིག་ཡོད་ན་ཡོད་པའི་གི་གྲ་སྒྲིག་དེ་བྱས་ཟིན་པ་དེ། ད་དེ་ལ་ནད་དེ་དྲག་རྫས་ཅན་གྱི་དེ་དང་བསྟུན་པའི་གི་དེ་སྨན་དེ་སྤྲད་དགོས་ཀྱི་ཡོད་རེད། ད་མཆིན་པ་ཅིག་ན་བསྡད་འདུག་ནད་དེ་ག་ནས་སླེབས་འདུག་ག་རེ་ཟེར་ན་མཆིན་པའི་གི་མཆིན་ནད་ཀྱི་མཆིན་སྨན་ཅིག་སྤྲད། མཁལ་མ་ཅིག་ན་ན་མཁལ་སྨན་ཅིག་སྤྲད། མགོ་ཅིག་ན་བསྡད་འདུག་ན་མགོ་སྨན་ཅིག་སྤྲད་ནས་དེ་བཟོ་ཡ་རེད་མ་གཏོགས་ཁྱོད་བུ་གི་ནད་པ་དེ་གི་ནད་དྲག་ཐབས་དེ་ལ་རྩ་ནས་མ་བལྟས་ནས་སྨན་སྤྲད་ན་བརྒྱ་ཆ་100་ནོར་འགྲོ་གི་ཡོད་པ་དཔེ་ཇི་ལྟ་བ་དེ་བཞིན་དུ། དེ་སེམས་ཅན་ནད་པ་ཇི་སྙེད་པ་ཟེར་རྒྱུ་ཅན་དེ་སེམས་ཅན་ཐམས་ཅད་ཡིན་ན་ཕྱི་ལུས་ཀྱི་ན་ཚ་གི་ནད་པ། ནང་གསང་བ་སེམས་ནང་སྡུག་བསྔལ་སེམས་ཀྱི་ནད་པ་གི་སྡུག་ནད་པ་ཤ་སྟག་གསང་བ་ལས་དང་ཉོན་མོངས་ཀྱི་ནད་པ་ཤ་སྟག་རེད། དེ་ནང་ཡར་དྲག་ཡག་བྱེད་པའི་གི་དེ་ནི་དྲག་བྱེད་ཆོས་ཀྱི་སྨན་དེ་མར་སྤྲད་འོང་ཞེས་པ་ལ། དང་པོ་ནད་པ་ཁོ་རང་ལ་གཙོ་བོ་ནད་ག་རེ་དྲག་དགོས་ཀྱི་འདུག་ག་རེ་ལ་འདོད་པ་འདུག་མི་དྲག་པའི་ནད་ཀྱི་སྡུག་བསྔལ་ཆེ་བ་ག་རེ་འདུག་དེའི་ནད་དེ་ལ་ལྟ་གིན་ལྟ་གིན་བྱས་ནས། དེའི་ནད་དེ་ལ་ཡར་དྲག་ཡག་གི་ཆེད་དུ་ལ། དམིགས་བསལ་དུ་དེ་ལ་བལྟས་ནས་དེ་རྫོགས་པའི་སངས་རྒྱས་ཀྱི་ཆོས་ཐེག་པ་རིམ་པ་དགུ་ཆོས་ཕུང་84000་ཐམས་ཅད་མི་འདྲ་བ་མི་འདྲ་བ་མི་འདྲ་བ་བཤད་དགོས་པ་རྒྱུ་མཚན་དེ་རེད། དེ་གསུངས་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཆོས་གཅིག་ག་རེ་གསུང་གི་ཡོད་པ་དེ་ཆེད་དུ་བཤད་པའི་གདུལ་བྱ་གཅིག་གི་ཁམས། མོས་པ། དབང་པོ། ཁོ་རང་གི་བསམ་པ་དེ་ལ་བསྟུན་ནས་གསུངས་བཞག་པ་ཅིག་ཤ་སྟག་རེད་བསྡད་ཡོད་པ་ཅིག་ཡིན་དུས། དེ་མཐའ་གཅིག་ཏུ་ངེས་པའི་དོན་འདོད་མཁན་ཅིག་གི་ཆེད་དུ་གསུང་དགོས་པའི་ངེས་དོན་གྱི་མདོ་རེད། ངེས་དོན་གྱི་རྒྱུད་རེད་ཟེར་ཚང་མ་ཐམས་ཅད་སྒྲ་ཐད་ཀར་དུ་ཁས་བླངས་ན་དེ་མི་འགྲིག་རྒྱུ་གི། དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་སམ་མཚུངས་འགྲོ་རྒྱུ་ཅིག་གི་དྲང་དོན་རེད་བསྡད་རྒྱུ་དཔེ་མ་སྲིད་མང་པོ་ཡིན་དུས། དྲང་ངེས་ཀྱི་དགོངས་པ་དེ་ཅི་རེད་གང་རེད་དེ་ལ་ལྟོས། འོ་དེ་ནད་པ་སུ་ལ་བསྟེན་དགོས་པའི་སྨན་ཅིག་རེད་འདུག་དེ་ཐམས་ཅད་ཀྱིས་ཟོས་ཐད་ཀར་དུ་ན་ཚ་ཐམས་ཅད་ཀྱིས་ཟོས་བསྡད་ན་དེ་ཟ་གི་བཅུག་མཁན་གྱི་སྨན་ཅིག་རེད་ཨེ་འདུག་མི་འདུག་སྨན་ཅིག་རེད་འདུག་ཟེར་བ་ཙམ་གྱིས་སྨན་པ་རྩ་ཆེན་སྤྲད་རེད་ཟེར་ཚད་ཐམས་ཅད་དེ་རྐྱང་རྐྱང་ཟོས་བསྡད་ན་རང་ལ་ཕན་བྱེད་རེད་འདུག་འདུག་མི་འདུག་རང་ལ་ན་བའི་གི་ནད་དེ་དྲག་བྱེད་དུ་སོང་འདུག་འདུག་མི་འདུག་གནད་མི་གི་དེ་ལ་བལྟ་དགོས་ཀྱི་རེད། དཔེ་དེ་དང་གཅིག་པ་གཅིག་སེམས་རེད་མ་གཏོགས་རྫོགས་པའི་སངས་རྒྱས་ཐམས་ཅད་ཁྱོད་ལ་ད། དགའ་ན་ཡ། སྡུག་ན་ཡ། ཁྱོད་དྲག་ཀྱང་ཅི་རེད་མ་དྲག་ཀྱང་ང་ལ་ཡོད་པའི་སྨན་ནི་འདི་ཡིན་ད་ཟེར་ནས་ཐམས་ཅད་ཚང་མ་སྤྲད་འགྲོ་ལྡན་གྱི་སྨན་པ་མཁས་པ་མ་རེད། སྨྱོན་པ་རེད། དཔེ་དེ་ནང་གི་སྟོན་པ་བཅོམ་ལྡན་འདས་ཐམས་ཅད་ཀྱི་ཆོས་བསྟན་སྟངས་དེ་འདྲའི་རྐྱང་རྐྱང་རེད། གདུལ་བྱ་གཅིག་གི་ཆེད་དུ་གཙོ་བོ་དམིགས་ནས་ཆེད་དུ་བྱ་བའི་གདུལ་བྱ་དེ་ལ་དམིགས་ནས་ཁམས་དབང་བསམ་པ་མོས་པ་ཐམས་ཅད་བསྟུན་ནས་དེ་བཤད་དགོས་པའི་གི་མདོར་ན་སྨན་པ་མཁས་པ་གཅིག་གིས་སྤྲད་དགོས་པའི་སྨན་དང་གཅིག་པ་རེད། དེ་སྨན་དེ་ནད་པ་ཐམས་ཅད་ཀྱིས་ཟ་དགོས་ཆོག་མཁན་ཅིག་ཨེ་ཡིན་མིན་ཡིན་དེ་ང་རང་ཚོ་ཤེས་བསྡད་པ་དེ་དང་གཅིག་པ་རེད་བསྡད་ཡོད་རེད། མདོ་རྒྱུད་མན་ངག་ཐམས་ཅད་ཚང་མ་དེ་གདུལ་བྱ་སོ་སོའི་ཁམས་དབང་མོས་པ་ལ་བསྟུན་ནས་གསུང་དགོས་པ་དེ་གསུང་ས་བྱེད་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ག་རེ་རེད་འདུག་ཁོ་གི་སེམས་ལ་ཡོད་པའི་གི་རེ་བ་གཙོ་བོ་ག་རེ་རྫོགས་པར་བྱ་བའི་ཆེད་དུ་རེད་འདུག་ནད་གང་ལས་དྲག་པར་བྱེད་པའི་སྨན་རེད་འདུག་དེ་ལྟ་དགོས་པ་ཡིན་འདུག་དེ་འདྲའི་གནད་འགག་དེ་ཆགས་བསྡད་ཡོད་པ་ཡིན་དུས་ཆོས་ལོངས་སྤྲུལ་གསུམ་གྱི་སྟོན་པ་བདེ་བར་གཤེགས་པ་ཐམས་ཅད་ཀྱིས་གསུང་དགོས་རྒྱུ་ཅན་གྱི་ཡིན་ན་ཡང་དེ་ལའང་བརྟག་དཔྱད་གཏོང་། དེ་བློ་སྒྲིག་དགོས་ས་བློ་སྒྲིག་གོ་བ་ལེན་ས་ལེན་ས། ཡིན་ས་ལ་ཡིན་ཐག་བཅད་དགོས་ས་མིན་ཐག་བཅད་དགོས་ས་གང་གི་ཆེད་དུ་རེད་འདུག་མིན་ལ་སོགས་པ། ད་དགོངས་པ་ཅི་རེད་འདུག་དགོངས་གཞི་ག་རེ་རེད་འདུག་དངོས་ལ་གནོད་བྱེད་ག་རེ་རེད་འདུག་འོ་ད་དེ་བཞིན་དུ་དགག་བྱ་ལས་ཀྱང་ཡང་དགོས་པ་གཙོ་ཆེ་རོགས་རྒྱུ་ཅན་གྱི་སྐབས་ག་རེ་རེད་འདུག་སྐབས་དེ་དུས་དེ་འདྲ་ཅིག་མ་གསུང་རང་གསུང་རེད་མ་གཏོགས་བཅོས་པའི་ག་ཅིག་གི་བདེན་དཔང་ཡོད་སའི་ཐོག་ནས་གནས་ལུགས་དེ་འདི་ཡིན་ད་ཤི་ཞུ་ཞིག་བལྟས་བཞག་ན། ཁ་ཤས་ལ་ཕན་པའི་སྐབས་བྱུང་ན་ཡང་ཁ་ཤས་ལ་གནོད་བྱེད་ཀྱི་འགྲོ་གི་ཚེ་དང་སྲོག་ལ་ཉེན་ཁའི་ཉེན་ཁ་དམྱལ་བ་དང་ངན་སོང་ལ་སོགས་པ་ཐམས་ཅད་ལྷུང་འགྲོ་བ་ལ་སོགས་ཧ་ཅང་གི་གནོད་བྱེད་པ་མང་པོ་ཅིག་ཁ་ཤས་ལ་འགྲོ་གི་ཡོད་པ་དེ་སོགས་ཐམས་ཅད་ཕྱོགས་ཐམས་ཅད་ལ་བལྟས་ནས། དེ་བསྟེན་དགོས་པའི་གི་མདོ་རྒྱུད་མན་ངག་ག་རེ་ཡིན་ན་ཕལ་ཆེ་བ་དེ་འདྲའི་རིགས་བསྡད་ཡོད་རེད་ཟེར་ཁྱེད་ལ་ཞུ་རྒྱུ་གཅིག་དེ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་གསུངས་པ་ཐམས་ཅད་རྩ་དེ་དོན་ལ་གནས་དགོས་པའི་ཁྱབ་པ་རྩ་ནས་མེད་པའི་དོན་དག་དེ་གཅིག་རེད། དེ་ལམ་དུ་གྲགས་ཚད་པའི་ས་སྐྱ་པཎྜི་ཏ་གི་གསུང་རེད། ལམ་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུགས་ཡིན་གསུངས་རེད། ད་ང་རང་ཚོ་གི་བདེན་ན་བདེན་ཐག་བཅད་ཚད་རྫུན་ན་རྫུན་ཐག་བཅད་ཚད་བདེན་རྫུན་གཉིས་ཀྱི་དབྱེ་འབྱེད་བྱེད་ཚད་དེ་ལ། ཡོད་ན་ཡོད་པའི་སྒྲུབ་བྱེད་མེད་ན་མེད་པའི་སྒྲུབ་བྱེད། ཡོད་ན་གཏན་ཆོག་མེད་ན་མཐའ་ཆོད་པ་སྤྱིར་རིགས་པ་རྣམ་པ་བཞི་ཟེར་རྒྱུ་འདྲ་བོ་དེ་དག་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན་ལུང་དང་རིགས་པ་དང་མན་ངག་རྣམ་པ་གསུམ་ཟེར་ནས་ད་དེའི་སྒོ་ནས་སྒྲུབ་འདུག་གི་རེད། གཙོ་བོ་ཆེ་བ་དེ་ལུང་རིགས་གཉིས་ཀྱི་སྒོ་ནས་ད་སྒྲུབ་ཀྱི་ཡོད་རེད། ཨེ་རེད། སྒྲུབ་བྱེད་ཀྱི་ལུང་དང་རིགས་པ་ཟེར་རྒྱུ་ཅན། དེ་རིགས་པ་ཟེར་རྒྱུ་དེ་ནི་ད་རྒྱུ་གི་བྱ་བ་བྱེད་པའི་གི་རིགས་པ་ཡོད་རེད། འབྲས་བུ་གཏོད་པའི་གི་རིགས་པ་ཡོད་རེད། ངོ་བོ་ཆོས་ཉིད་ཀྱི་རིགས་པ་ཡོད་རེད། འཐད་པ་སྒྲུབ་པའི་རིགས་པ་ཟེར་རིགས་པ་རྣམ་པ་བཞིའི་ཁོངས་སུ་ལ་ད་རྟགས་རིགས་དང་བསྡུས་གྲྭ་དང་ད་རྣམ་འགྲེལ་དང་རྣམ་ངེས་དང་ཀུན་བཏུས་ལ་སོགས་པ་ཐམས་ཅད་ཀྱི་ད་རྟོག་གེའི་ཚིག་དོན་རྣམ་པ་བརྒྱད་པོ་གི་རྟོག་གེ་ཀུན་གྱི་རྒྱལ་པོ་ཟེར་གྱི་ཡོད་རེད་ད། དཔལ་ལྡན་ཆོས་གྲགས་ཡབ་སྲས་འཁོར་དུ་བཅས་པ་ཐམས་ཅད་དང་དེ་ནས་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་སོགས་ཐམས་ཅད་མ་བརྗོད་འོང་ཚེ་དེ་སོགས་ཀྱི་ཚད་མ་རིག་པ་ཟེར་འདུག་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ཐམས་ཅད་ནང་ལ་གཙོ་བོ་རྒྱུད་སྡེ་ཐམས་ཅད་ལས་གསུངས་བཞག་པའི་གི་རིགས་པ། དཔེར་ན་དུ་བ་ལས་ནི་མེ་ཤེས་དང་ཆུ་ཤེལ་ལས་ནི་ཆུ་ཤེས་དང་། རིགས་དང་བློ་ལྡན་བྱང་ཆུབ་སེམས་དཔའ་དང་རིགས་དང་ཚད་མ་དག་ལས་ཤེས་ཀྱི་རེད་གསུངས་ནས་འོ་ད་དེ་སོགས་ཐམས་ཅད་དེ་རིགས་པ་བཞི་རྣམ་པ་ཡང་དག་པའི་རིགས་པ་རྣམ་པ་བཞིའི་ཁོངས་སུ་བསྡུ་དགོས་པ་ཐམས་ཅད་དེ་ཕྱོགས་ཀྱི་གླང་པོ་ཡབ་སྲས་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་གསལ་བཤད་བྱེད་དགོས་པའི་བསྟན་བཅོས་བསམ་གྱིས་མི་ཁྱབ་པ་ཡོད་རེད། ཨེ་རེད། དེ་སོགས་ཐམས་ཅད་ཀྱི་རིགས་པ་རྣམ་དག་སྒྲུབ་པ་བྱེད་པའི་སྒྲུབ་བྱེད་ཀྱི་རིགས་པ་དེ་སོགས་ཐམས་ཅད་ཀྱི་བཤད་པ་བྱེད་དགོས་ཀྱི་ཡོད་རེད། དེ་ལྟར་སྒྲ་བཤད་བྱེད་སྤྱོད་པའི་སྒྲུབ་བྱེད་ཡོད་པ་སྒྲུབ་ན་ཡོད་པའི་སྒྲུབ་བྱེད་གཅིག་དེ་རེད། མེད་པ་སྒྲུབ་ན་སྒྲུབ་བྱེད་ཀྱི་རིགས་པ་དེ་སོགས་རེད་ད། འོ་ཡ། ད་ཡང་ན་གཅིག་ཡོད་རེད། སྒྲུབ་བྱེད་སྤྱོད་པའི་གི་ལུང་ཟེར་མཁན་གྱི་ལུང་ཚད་མར་གྱུར་པ་རིགས་པ་ཚད་མར་གྱུར་པ་ཟེར་ལ་ཅིག་གི། ནོར་བ་ཐམས་ཅད་དང་བྲལ་གྱི་འཁྲུལ་བ་ཐམས་ཅད་དང་བྲལ་བའི་གི་རིགས་པ་ཅིག་ཡང་ནོར་བ་འཁྲུལ་བ་ཐམས་ཅད་དང་བྲལ་བའི་གི་ལུང་ཅིག་ཡོད་རེད། སྒྲུབ་བྱེད་ཀྱི་ལུང་ཅིག་ཨེ་རེད། དེའི་ལུང་ཟེར་ཚེ་དེ། དེའི་ལུང་བསྟན་དེ་ཁ་རོག་ མཁས་པ་གཅིག་གིས་བཟོས་རྒྱུ་རེད། མི་གཅིག་གིས་བཟོས་རྒྱུ་རེད་ཟེར་བའི་ལུང་ཐམས་ཅད་ལུང་དང་སྒྲུབ་བྱེད་ཀྱི་ལུང་དུ་འགྲོ་གི་ཟེར་འགྲོ་གི་མ་རེད། ལུང་དུ་གྲགས་ཚད་ཚད་མ་མི་གསུངས་པ་རེད། ཚད་མས་གྲུབ་པ་དེ་ལུང་ཡིན་གསུངས་འདུག་ཚད་མ་གསུམ་གྱིས་གྲུབ་དགོས་པའི་གི་ལུང་ཅིག་ཡིན་ན། དེ་བདེན་རྫུན་གཉིས་ཀྱི་དབྱེ་འབྱེད་ཞིག་ཡོད་པ་སྒྲུབ་པའི་སྒྲུབ་བྱེད་བརྒྱུད་ནས་འགྲོ་གི་རེད། མེད་པ་སྒྲུབ་པའི་སྒྲུབ་བྱེད་བརྒྱུད་ནས་འགྲོ་གི་རེད་མ་གཏོགས་བྱས་པའི་ལུང་དུ་གྲགས་ཚད་ཚད་མ་མ་རེད་གསུངས་འདུག་ས་པཎྜི་ཏ་གིས་འོ་དེ་འདྲའི་གསུངས་པ་དེ་རེད། ད་ལུང་བསྟན་དེ་ཚད་མ་གྲུབ་པ་ཅིག་རེད་འདུག་མི་འདུག་དེ་ག་རེད། ལུང་བསྟན་དེ་གི་བརྗོད་བྱ་ལྐོག་གྱུར་ཅིག་ཡོད་རེད། ཤིན་ཏུ་ལྐོག་གྱུར་ལ། རྗེས་དཔག་གི་གནོད་པ་དང་བྲལ་བ་ཅིག་རྗེས་དཔག་གི་ཤེས་བྱེད་རྟགས་དང་གཏན་ཚིགས་གང་གིས་གནོད་པ་མེད་པའི་རིགས་པ་གང་གིས་གནོད་པ་མེད་པའི་དེ་ནི་བརྗོད་བྱ་ལྐོག་གྱུར་ལ་རིགས་པའི་གནོད་པ་དང་བྲལ་བའམ་རྗེས་དཔག་གི་དཔྱད་པ་དང་བྲལ་བ་ཟེར་གྱི་ཡོད་རེད། རྗེས་དཔག་ཚད་མས་གྲུབ་པ་ཅིག་ཨེ་རེད། ཅུང་ཟད་ལྐོག་གྱུར་ལ་ལུང་བསྟན་རྟོགས་པའི་ལུང་ཚད་མ་དང་འགལ་བ་མེད་པ་ཟེར་དུས་གང་ན་ངེས་གནས་བསྟན་པའི་གི་ད་མདོ་དང་མ་འགལ་བ། རྒྱུད་སྡེ་དང་མ་འགལ་བ། མདོ་རྒྱུད་མན་ངག་ཚད་མར་གྱུར་པའི་ལུང་དེ་དང་མ་འགལ་བ་ཟེར་ནས། དེ་འདྲའི་གཅིག་གིས་དེ་ནི་ཤིན་ཏུ་ལྐོག་གྱུར་རྟོགས་པ་བྱེད་པ་ལ་ད་ནང་དེ་ལུང་ཚད་མ། ལུང་བསྟན་རྟོགས་པའི་རྣལ་འབྱོར་དངོས་སུ་སྔོན་དུ་འགྲོ་ཟིན་པ་ཅིག་དང་སོང་ཟིན་པ་ཅིག་གིས་མདོ་རྒྱུད་མན་ངག་དང་མ་འགལ་བ་ཟེར་ནས་འོ་ད་དེ་འདྲའི་གི་སྒྲུབ་བྱེད་ཀྱི་རིགས་པ་དེ་རེད། འོ་དེ་མངོན་གྱུར་དེ་ལ་བཞག་བྱ་མངོན་གྱུར་དེ་ལ་མངོན་སུམ་གྱི་གནོད་པ་དང་བྲལ་བ་ཟེར་ནས་བཤད་འོང་དུས་འོ་ད། མངོན་གྱུར་ལ་མངོན་སུམ་གྱི་དཔྱད་པ་དང་བྲལ་བས་ན་མངོན་སུམ་ཚད་མས་གྲུབ་པ། ཅུང་ཟད་ལྐོག་གྱུར་ལ་རྗེས་དཔག་རིགས་པའི་གི་གནོད་པ་དང་བྲལ་བ་ཡིན་པས་ན་རྗེས་དཔག་ཚད་མས་གྲུབ་པ། ཤིན་ཏུ་ལྐོག་གྱུར་ལ་དཔྱད་གསུམ་དག་པའི་གི་ལུང་བསྟན་རྣམ་དག་གི་དེ་ནི་འགལ་བ་དང་བྲལ་བ་ཡིན་པས་ན་སྒྲུབ་བྱེད་ཀྱི་རིགས་པ་ལུང་རྣམ་པར་གྲུབ་པ་ཟེར་ནས་དེ་རྣམ་པ་གསུམ་གྱིས་གྲུབ་བསྡད་པའི་གི་གཞུང་གཅིག་རེད་འདུག་ན། དེ་མུ་སྟེགས་པ་གཅིག་གིས་མཛད་ཡོད་ན་འདྲ། ལྐུགས་པ་གཅིག་གིས་མཛད་དགོས་ཡོད་ན་འདྲ། ཁྱོད་ཚད་མ་གསུམ་གྱིས་གྲུབ་ཚར་བའི་ལུང་ནི་སྒྲུབ་བྱེད་ཀྱི་ལུང་རེད་དེ། དེ་ཚད་མར་གྱུར་པའི་ལུང་ཟེར་རེད་དེ། ཚད་མར་གྱུར་པའི་ལུང་དེ་རེད་ཚར་སོང་ན་ད་ཡོད་ན་ཡོད་པ་སྒྲུབ་པ་བྱེད་པའི་ཁུངས་ཐུབ་ཀྱི་སྒྲུབ་བྱེད་ཀྱི་ལུང་། མེད་ན་མེད་པ་སྒྲུབ་པ་བྱེད་པའི་ཁུངས་ཐུབ་ཀྱི་ལུང་ཅིག་འགྲོ་གི་ཡོད་རེད། དེ་ཚད་མ་གསུམ་གྱིས་གྲུབ་མི་འདུག་ན། ཁྱོད་མཁས་པ་མི་དགོས་ཀྱི་རྫོགས་པའི་སངས་རྒྱས་ཅིག་གིས་གསུངས་རེད་ཟེར་ན་ཡང་ནོར་འཁྲུལ་རང་རེད་དེ། དེ་སྒྲུབ་བྱེད་ཚད་མ་གྱུར་པ་མ་རེད་དེ། དེ་དྲང་དོན་ཅི་རེད་ཟེར་ནས་གནས་ཀྱི་བཞག་ཡ་རེད་ད་དེ། རྒྱུ་མཚན། དེ་དགོངས་པ་འགལ། དགོངས་གཞི་འགལ། དངོས་ལ་གནོད་བྱེད་འགལ། དངོས་ལ་གནོད་བྱེད་མངོན་སུམ་གྱི་གནོད་པ་ཡོད་ན་འདི་འདུག་ལྐོག་གྱུར་གྱི་ཆ་ནས་རྗེས་དཔག་རིགས་པའི་གནོད་པ་ཡོད་ན་འདི་འདུག་ཤིན་ཏུ་ལྐོག་གྱུར་གྱི་ལུང་རྒྱུད་སྡེ་མདོ་སྡེ་ལ་སོགས་པ་དང་འགལ་གྱི་འདུག་འཕྲད་ཀྱི་མི་འདུག་མཐོང་གི་མི་འདུག་ཟེར། དེ་འདྲའི་དངོས་ལ་གནོད་བྱེད་ཀྱི་ཡོད་ཚད་ནས་བཟུང་སྟེ་བཞག་ཡ་རེད་མ་གཏོགས་གྱུར་པའི་དེ་སྒྲ་ཇི་བཞིན་དུ་ཁས་བླངས་ན་རང་ནོར་འགྲོ་གི་ཡོད་རེད། ལོག་པའི་ལམ་ནས་ཁྲིད་འགྲོ་གི་ཡོད་རེད། དེ་སྒྲུབ་བྱེད་གྱུར་པའི་གཞུང་མ་རེད་ཟེར་ནས། འོ་ཞིག་གི་ཐག་གཅོད་བྱེད་དགོས་ས་ཅིག་གནད་འགག་ཅིག་དེར་ཐུག་བསྡད་ཡོད་རེད། དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་གནའ་སྔ་མོ་དེ་རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་རིམ་པ་བཞིན་དུ་ཤཱཀྱ་ཐུབ་པ་ནས་བཟུང་སྟེ་གཅིག་དར་ཁྱབ་སྤེལ་སོང་རེད། ཁྱད་པར་དུ་ཡང་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ལ་བསྒྱུར་དགོས་པའི་གི་པཎ་ཆེན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་དེ་རྒྱ་གར་འཕགས་ཡུལ་གཙོ་བོ་བྱེད་དགོས་པ་ཅིག་གི་ད་ལྷོ་རྒྱ་འཛམ་བུ་གླིང་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཟེར་གི་འཛམ་གླིང་ཐམས་ཅད་རྒྱན་ཐོབ་ཨེ་ཡོད་མེད་ཡོད་མི་ཤེས་དེ་རེད། ལྷོ་རྒྱ་འཛམ་བུ་གླིང་རྒྱ་གར་འཕགས་ཡུལ་གཙོ་བྱས་པ་ཅིག་གི་སྒོ་ནས་ད་རྒྱན་དྲུག་མཆོག་གཉིས་ཁོང་རྣམ་པ་རྣམས་སྐུ་དུས་ལ་སོགས་པ་དེ་སོགས་ཐམས་ཅད་ལ་ཧ་ཅང་གི་ཆོས་འདི་ལ་ཆོས་ཁྲིམས་དམ་པོ་ཞེ་དྲག་རེད། སྨྲ་བརྗོད་ལ་རང་དབང་མེད་པ་མ་རེད། ཡོད་རེད། སྨྲ་ཆོག་རེད། བརྗོད་ཆོག་རེད། ཡིན་ན་ཡང་གཞུང་གི་བསྟན་བཅོས་ཀྱི་མཛད་འོང་པའི་སྐབས་སུ་མ་མཛད་འོང་དུས། མཛད་ཚར་རྒྱུ་བྲིས་ཚར་རྒྱུ་གི་དེབ་དེ་དེབ་ཡིན་ན་འདྲ། ད་དཔེ་ཆ་དེ་བཟོ་ཚར་དུས་དེབ་པར་ཐོག་ལ་བརྗེ་རྒྱུ་དང་ཡང་བསྐྱར་འགྲེམས་སྤེལ་བྱེད་རྒྱུ་ལ་སོགས་པ་ཆོག་མི་ཆོག་གི་དོན་དུ་ལ་ཧ་ལས་པའི་གི་ཁྲིམས་དམ་པོ་ཞེ་དྲག་རེད། དེ་ཁྲིམས་དམ་སྟངས་ག་འདྲ་ཟེར་ན་དཔེ་ཆ་ཆེ་ཆུང་བསྟན་བཅོས་ཆེ་ཆུང་ཅི་འདྲ་ཅིག་བརྩམས་ཡོད་ན་ཡང་དེ་བརྩམས་པའི་གི་དོན་དེ། བརྟག་དཔྱད་ཞིབ་འཇུག་བྱེད་པ་ལ་རབ་ཏུ་བྱུང་ན་པཎ་ཆེན་བཅུ་ཚན། བརྒྱ་ཕྲག་གི་བརྒྱ་ཚན། བཅུ་ཚན། མཐའ་མ་མཐའ་དུ་མེད་པ་ལ་པཎྜི་ཏ་ལྔ་རེ་ལྔ་ཚོམས་ཀྱིས་ཀྱི་དེ་ནི་ཞིབ་འཇུག་བྱེད། བརྟག་དཔྱད་ཞིབ་འཇུག་བྱེད་དེ། ཁྱོད་ཀྱིས་ཅི་བྲིས་ག་ཡོད་པའི་ཚིག་གི་དོན་ལ་ནོར་འཁྲུལ་ཨེ་འདུག་དོན་གྱི་ཐོག་ལ་ནོར་འཁྲུལ་ཨེ་འདུག་ཁྱད་པར་དུ་ཁྱོད་ཀྱི་བརྗོད་བྱ་བསྟན་དགའ་རྒྱུ་ཅན་གྱི་བསྟན་པ་དང་མཐའ་དཔྱོད་བྱས་ཡོད་ན་འདྲ། བསྒྲུབ་བྱ་བསྒྲུབས་ཡོད་ན་འདྲ། དགག་བྱ་དགག་གི་ཡོད་ན་འདྲ། དེ་སོགས་ཐམས་ཅད་ཀྱི་དགག་ལུགས་དགག་སྟངས་སྒྲུབ་ལུགས་སྒྲུབ་སྟངས་ཐམས་ཅད་དེ་མདོ་དང་རྒྱུད་སྡེ་གི་ཁུངས་ལ་ཐུག་འདུག་དང་མི་འདུག་མདོ་རྒྱུད་གཉིས་ཀྱི་དོན་བསྟན་ཚར་རྒྱུ་ཅིག་གི་དོན་དག་དེ་ལ་ཁུངས་ཐུག་འདུག་དང་མི་འདུག་དེ་ལ་བརྟག་དཔྱད་ཞིབ་འཇུག་བྱས་ནས། དེ་བརྟག་དཔྱད་ཞིབ་འཇུག་བྱེད་མཁན་དེ་ཚིག་དང་དོན་ཚིག་དོན་གཉིས་ཀ་ཐམས་ཅད་ལ་རྩོད་མེད་ཀྱི་མཁས་པ་པཎྜི་ཏ་ཡིན་དགོས་པའི་པཎ་ཆེན་བཅུ་འདུས། ཐ་མ་ལྔ་འདུས་བྱས་ནས་དེ་ཞིབ་འཇུག་བྱེད། དེ་ལྔ་པོ་ཐམས་ཅད་ཀྱིས་ད་ཅི་ས་ཡིག་འདྲ་རྒྱག་གི་ཡོད་ན་མེད་ན་མི་ཤེས། མཐའ་མ་ཁ་རུབ་ནས་ཨོ་ད་དེ་ལ་ཚིག་དོན་གཉིས་ཀ་ལ་ནོར་འཁྲུལ་མེད་གི། ཨོ་དོན་ལ་ནོར་འཁྲུལ་མེད་ན་ཡང་ཚིག་ལ་ནོར་འཁྲུལ་ཡོད་ན་ཡང་བཅོས་དགོས་ཚད་ཐམས་ཅད་བཅོས་ཀ་བརྒྱབ། ཚང་མ་ཐམས་ཅད་དག་ཐེར་བྱས་ཚར་དུས་ད་ཁོང་རྣམ་པ་ནང་གི་ཚང་མ་ཐམས་ཅད་ལ་དེ་ནས་དགེ་འདུན་ཐམས་ཅད་ལ་འགན་འཁྲི་བསྡུ་ནས་འགན་འཁྲི་བསྡམས་ནས་ཚང་མ་ཚུར་འདུས། དེ་ཁྱབ་བསྒྲགས་བཏང་། དེ་གི་དཔང་རྟགས་པཎྜི་ཏ་ལྔ་ཡོད་ན་འདྲ་10་ཡོད་ན་འདྲ་དེ་ཚོ་དཔང་པོ་དུ་བསྡད་ནས་གསལ་བཤད་བྱས། དེ་ནས་ཁྱབ་བསྒྲགས་བཏང་། དེ་ཁྱབ་བསྒྲགས་བཏང་ཚར་བའི་གི་རྗེས་ནས་དེ་ཆོས་དེ་ད་དཔེ་ཆ་ཡིན་ན་འདྲ་ཆོས་ཡིན་ན་ག་རེ་ནི་དཔེ་ཆ་དེ་འགྲེམས་སྤེལ་བྱེད་ཆོག་གི་ཡོད་རེད། དེ་རིང་ཁ་སང་འདྲ་བོ་པར་ལོག་རྒྱག་ས་ཡོད་མ་རེད་དེ། ད་དེ་མ་དཔེ་བྱས་ནས་བཅད་ནས་དེ་ནས་བྲིས་ཚར་མང་པོ་བསྐྲུན་པར་སྐྲུན་བྱས། བྲིས་སྐྲུན་བྱས། བསྒྱུར་བཀོད་བྱས། ད་དེ་ལ་ཁུངས་གཏུགས་ལུང་གཏུགས་བྱས་ནས་དེ་རྗེས་ནས་འགྲེམས་སྤེལ་བྱེད་ཆོག་གི་ཡོད་རེད་དེ། དེ་བརྟག་དཔྱད་ཞིབ་འཇུག་བྱས་ཚར་བའི་རྗེས་སུ་པཎྜི་ཏ་དེ་ཚོ་ཐམས་ཅད་ཀྱིས་ད་དེ་ཚིག་ལ་ནོར་འཁྲུལ་འདུག་དོན་ལ་ལྷག་ཆད་འདུག་དོན་ལ་ནོར་འཁྲུལ་འདུག་ཚིག་ལ་ལྷག་ཆད་འདུག་ཟེར་བ་དེ་འདྲའི་ཅན་གྱི་རིགས་ཚར་སོང་ན། ཡང་དགེ་འདུན་ཐམས་ཅད་ཚུར་བསྡུ་ནས་འགན་འཁྲི་བསྡམས་ནས་ད་ཡོད་ཚད་ཐམས་ཅད་ཚུར་འདུ་ནས། འོ་ད་འདི་ཚིག་ལ་ནོར་ལུགས་ནོར་སྟངས་འཁྲུལ་ལུགས་འཁྲུལ་སྟངས་འདི་རེད། དོན་ལ་ནོར་ལུགས་འཁྲུལ་ལུགས་འདི་འདྲ་རེད་ཟེར་བ་ཚང་མ་གསལ་བཤད་བྱས་ཚར་མཚམས་ལ། དགེ་འདུན་ཐམས་ཅད་ཚང་མ་འདུས་སའི་གི་དབུས་སུ་ཁྱི་ཁྲིད་ཡོང་ནས། ཁྱི་གི་རྔ་མ་ལོགས་ལ་དེ་དཔེ་ཆ་དེ་ཡར་སྒྲོག་སྒྲོག་ཚར་བའི་དཔེ་ཆ་ནང་ལོགས་སྣུམ་བླུགས། དེ་ལ་མེ་སྤར། ཁྱི་རྔ་མ་ལོགས་ད་མེ་བཏགས། ཤོག་གི་བཏགས། དེ་ལ་དཔེ་གི་མེ་སྤར་བཞག་དེ་དེ་ཁྱི་བྲོས་ཀྱི་རེད་བ། ཁྱི་ཕྱི་ལ་འགྲོ་མི་འགྲོ་ནི་དགེ་འདུན་བརྒྱ་ཕྲག་སྟོང་ཕྲག་ཐོན་ནས་དེའི་དབུས་སུ་ལ་ལྐོག་བརྐུས་བྱས་ཏེ་བྲོས་བཅུག་ནས་རྨ་ཁ་རྨས་སྐྱེད་བྱས། ཉི་མ་དེ་ནས་བཟུང་སྟེ་རྩ་མེད་བྱས་ནས། དེ་རྩ་བ་ནས་པར་རྒྱག་མི་ཆོག་པ། འགྲེམས་སྤེལ་བྱེད་མི་ཆོག་པ། ག་རེ་དེ་ཚིག་དོན་གཉིས་ཀྱི་ནོར་བ་ཅན་དང་འཁྲུལ་བ་ཅན་གྱི་དཔེ་ཆ་དེ་བསྟན་ཡོང་ན། མ་འོངས་པ་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལོག་པའི་ལམ་ལ་ཁྲིད་བྱེད་གྱུར་པའི་གི་ཉེས་པའི་རྩ་བ་ཚུགས་བསྡད་ཡོད་པ། མདོ་རྒྱུད་མན་ངག་དང་གང་ནས་འགལ་བསྡད་ཡོད་པ་དེ་འགལ་བ་རེད་ཚར་ནས་བཟུང་མདོ་རྒྱུད་ཀྱི་བསྟན་པ་བཤིག་པའི་སྟོན་པ་ཞལ་ལ་སྟ་རེ་མི་དགོས་ཟེར་རྒྱུ་དེ་བསྟན་པ་བཤིག་མཁན་གྱི་ངུར་སྨྲིག་གི་སྟ་རེ་ཆགས་འགྲོ་གི་ཡོད་པ། རྒྱུ་མཚན་དེ་འདྲའི་གི་ཉེན་ཁ་ཆེན་པོ་ལ་བརྟེན་ནས་དེ་ནས་ཆོས་ཁྲིམས་ཁུངས་བཙན་པོ་དེ་ནས་རྒྱ་གར་འཕགས་ཡུལ་དེ་འདྲ་རྐྱང་རྐྱང་བྱེད་གི་ཡོད་རེད་མ་གཏོགས་བྱས་པའི་གི་རང་འདོད་གང་མོས་ཤིག་རྩ་བ་ནས་བཟོ་ཆོག་གི་ཡོད་མ་རེད། དེ་མེད་དུས་རྒྱ་ཆོས་ཐམས་ཅད་བོད་ལ་འབྱོར་བའི་གནས་སྐབས་ནས་རྒྱ་གར་ནས་ཚུར་ཐོན་བྱུང་ཟེར། ད་པཎྜི་ཏ་མཐའ་མ་ལྔ་ཚོམས་བཅུ་ཚོམས་ཀྱི་ཐག་གཅོད་དེ་ཚོས་བྱེད་དགོས་པ་ཅན་གྱི་གཞུང་དྭངས་མ་ཆོས་རྣམ་དག་ངོ་མ་མདོ་རྒྱུད་མན་ངག་དོན་ངོ་མ་ལ་གནས་བསྡད་ཡོད་པ་དེ་དེ་འདྲའི་བྱས་ནས་ཐག་གཅོད་ཞིག་དེ་དོན་འོང་རྒྱུ་ཅན་དུ་ཆོས་ཁུངས་གཙང་མ་ཟེར་རྒྱུ་ཅན་གྱི་ཡིད་ཆེས་ཐུབ་བསྡད་མཁན་གྱི་དུས་ད་ལྟ་བར་དུ་ཇི་ཙམ་དུ་ཇི་ཙམ་དུ་རིགས་པས་དཔྱད་ན་དེ་ཙམ་དེ་ཙམ་གྱི་ཡིད་ཆེས་ཆེ་རུ་རིན་ཐང་ཆེ་རུ་འདེམས་ཐང་ཆེ་རུ། དེ་འགྲོ་དགོས་པའི་གི་བྱིན་རླབས་ཆེ་རུ་དེ་དོན་དག་ཐུག་ས་དེར་ཐུག་བསྡད་ཡོད་རེད། བསྟན་པ་གྲ་མ་ཉམས་པ་གྲུ་མ་ཞིག་པ་ཟེར་རྒྱུ་ཅན་དེ། འོ་ཆོས་དང་འཇིག་རྟེན་གཉིས་པོ་རྩ་ནས་འདྲེས་མ་སོང་པ། དེ་ནས་རྒྱ་ཆོས་ཐམས་ཅད་བོད་ལ་ཕར་བཞུགས་འོང་པའི་གནས་སྐབས་ན་དེ་ག་རང་བྱས་ནས་སྔ་འགྱུར་པའི་ལོ་ཙཱ་ཐམས་ཅད་དུ་ཕྱི་འགྱུར་སྐབས་ནས་བཞུགས་དགོས་པའི་ལོ་ཙཱ་མདོ་ཅིག་བཞུགས་རྒྱུ་ཆོས་ལ་རྩ་བ་ནས་མི་འདྲ་ཟེར་ནས་སྔ་འགྱུར་པའི་གི་ཁྱད་ཆོས་ཆེ་བ་དྲུག་ལྡན་ཡིན་ཟེར་བཤད་འདུག་གི་ཡོད་རེད། ཆེ་བ་དྲུག་ལྡན་ཡིན་རྒྱག་རྒྱུ་ཆེད་དུ་བདེན་པ་རེད། དངོས་པོ་རེད། རྒྱུ་མཚན་ཅི་རེད་དགོས་ཟེར་ན་རྒྱ་ཆོས་དེ་བོད་ལ་སྔ་འགྱུར་ཐམས་ཅད་འབྱུང་འདུག་གི་སྒྲིག་འཛུགས་ཡོད་རེད། ཁྲིམས་ཡོད་རེད་དེ། དེ་སྒྲུབ་དེ། རྒྱ་བོད་གཉིས་ཀའི་སྐད་གཉིས་སྨྲ་བའི་གི་བོད་ཀྱི་ལོ་ཙཱ་བ་རེ་རེ་རྒྱ་གར་ལོ་ཙཱ་ཡིན་ཀྱང་འདྲ་བོད་ཀྱི་ལོ་ཙཱ་ཡིན་ཀྱང་མདོར་ན། ལོ་ཙཱ་བའི་གི་མི་དེ་རྒྱ་བོད་ཀྱི་སུ་གི་མི་ཡིན་ན་ཡང་ཁོ་སྐད་གཉིས་སྨྲ་བའི་གང་ཟག་ཅིག་ནི་སྐད་སུ་སྐད་བརྡ་སོང་ལ་ད། མཁས་པ་ཕུལ་དུ་ཕྱིན་སོང་པ་ཅིག་ཡིན་དགོས་པ་གཞི་བཞག་དེ་གི་དོན་གཞི་བཞག་སྤྱོད་པའི་གི་ཆོས་མདོ་རྒྱུད་མན་ངག་བསྟན་བཅོས་ཅི་བཞུགས་གི་ཡོད་ན་དེ་གི་ཏན་ཏན་དེ་ཐམས་ཅད་རྟོགས་ཚར་སོང་མཁན་ཅིག་གི་མ་ཧཱ་པཎྜི་ཏ་ཟེར་ཏེ་རྒྱ་གར་འཕགས་ཡུལ་གྱི་པཎྜི་ཏ། འོ་ཚིག་དོན་གཉིས་ཀ་ལ་བྱང་ཆུབ་ཚར་མཁན་ནོར་བ་ཐམས་ཅད་དུ་གྲགས་སོང་མཁན་གྱི་དེ་པཎྜི་ཏ་མང་པོ་ཅིག་གདན་འདྲེན་ཞུས། དེ་པཎྜི་ཏ་རབ་ཏུ་བྱུང་ན་10་ཚོགས། དེ་ནས་ལྔ་ཚོགས། མཐའ་མ་གཉིས་ཚོགས་ཙམ་དེ་དཔང་པོ་དུ་བཞག་ནས། དེ་དང་ལོ་ཙཱ་གཉིས་པོ་སྐད་གཉིས་སྨྲ་བའི་ལོ་ཙཱ་བ་གི་གཉིས་པོ་དེ་ནི་གོ་བསྡུར་གྱིས་དེའི་ཐོག་ནས་དེ་དོན་སྦྱོར་སྒྲ་སྦྱོར་ཚིག་སྦྱོར་ཞུ་སྟངས་དེ་འདྲའི་གི་སྒོ་ནས་གསལ་བྱེད་བརྡ་སོགས་ཡང་ནས་ཡང་དུ་ཞིབ་འཇུག་བྱས། ཚིག་ལ་ནོར་འཁྲུལ་དོན་ལ་ལྷག་ཆད་ལ་སོགས་པ་ག་ནས་ཡོད་པའི་དེ་ཡང་ནས་ཡང་དུ་བརྡར་ཤ་བཅད། བརྡར་ཤ་བཅད་མཁན་གྱི་མི་དེ་ཚད་མར་གྱུར་པའི་སྐྱེས་བུ་གི་མ་པཎྜི་ཏ་ལྔ་ཚོགས་10་ཚོགས། གསུམ་ཚོགས་བཞི་ཚོགས་དེ་འདྲའི་སྟངས་ཀྱི་དཔང་པོ་དུ་བཞག་དེ་ནས་སྐད་གཉིས་སྨྲ་བའི་ལོ་ཙཱ་དུ་དེ་བདམས་ནས་དེ་འདྲའི་ཞིག་ནས་བཞུགས་དགོས་པ་ཤ་སྟག་རེད། དེ་འདྲའི་ཞིག་བཞུགས་རྒྱུ་མ་ཡིན་པ་སྐད་གཉིས་སྨྲ་བའི་ལོ་ཙཱ་གཅིག་པོ་ཡིས་སྐད་རིགས་ཤེས་དགོས་ཟེར་ཞུ་བ་ཙམ་གྱིས་དཔེ་ཐོག་རྒྱུ་རྩ་ནས་ཆོག་གི་ཡོད་མ་རེད་དེ། སྔ་འགྱུར་བའི་ལོ་ཙཱ་ཐམས་ཅད་སྐབས་སུ་ཕྲན་དེ་འདྲའི་རྐྱང་རྐྱང་ཞིག་བཞུགས་འོང་བའི་གི་འཇོན་རྒྱུ་ཆོས་རྐྱང་རྐྱང་རེད་དུ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་གངས་ཅན་བོད་ཀྱི་མངའ་བདག་ཁྲི་རལ་པ་གི་བར་དུ་ལ་དེ་གི་སྒྲིག་ཁྲིམས་སྟེང་ཁྲིམས་དང་ཁྲིམས་བཙུགས་ཏེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་མཁན་སློབ་ཆོས་གསུམ་ཞལ་འཛོམས་པ་དེ་སྒྲིག་ཁྲིམས་བཟོས་པ་དེ་ནས་བཟུང་དེ་གྲ་མ་ཉམས་གྲུ་མ་ཞིག་པ་མངའ་བདག་ཁྲི་རལ་པ་གི་བར་དུ་ལ་དེ་འདྲའི་ལྟ་འདི་སྒྲིག་ཁྲིམས་དེ་བྱུང་བ་རེད། ཡིན་དུས་ཁོང་རྣམ་པ་ནང་གི་དེ་སྔའི་སྔ་འགྱུར་པ་ཐམས་ཅད་ཀྱི་ལོ་ཙཱ་ཐམས་ཅད་ཀྱི་ཞུ་དགོས་པ་དེ་སོགས་ཐམས་ཅད་དེ་ལ་ད་ལྷད་ལྷོ་བ་ཟེར་མཁན་ཚོ་གཏན་ནས་མེད་དགོས་པའི་ཡིད་ཆེས་འཕེར་དགོས་པའི་གི་ཁུངས་གཅིག་དེ་ལ་ཐུག་བསྡད་ཡོད་རེད། ཁུངས་བཙན་གསུངས་པའི་རྒྱུ་མཚན་གྱིས་ཨེ་རེད། འོ་དོན་དག་གཅིག་དེ་རེད་བསྡད་ཡོད་རེད། ད་ཕྱི་འགྱུར་གྱི་ལོ་ཙཱ་ཐམས་ཅད་ད་དེའི་སྒྲིག་ཁྲིམས་དེ་ད། མངའ་བདག་རྒྱལ་པོ་ཁོ་རང་ངོས་བོ་ནང་འཁྲུག་བྱས་ནས་དེ་གསལ་རིག་རྐྱང་རྐྱང་དགོས། གསལ་རིག་རྐྱང་རྐྱང་དགོས། གསལ་རིག་རྐྱང་རྐྱང་དགོས། དེ་བོད་དེ་ད་ག་རེ་ཟེར་དགོས་རེད། བསོད་ནམས་ཟད་དུས་བསམ་ངན་སྣ་ཚོགས་བྱེད། མ་འགྲོ་ཐུག་དུས་མི་དགེ་སྣ་ཚོགས་བྱེད། དེ་ནས་ད་ནང་འཁྲུག་འགོ་བཙུགས། ནང་འཁྲུག་འགོ་བཙུགས། དེ་ནས་གཅིག་གཅིག་གསོད་རེས་བྱེད། གསོད་རེས་བྱེད། མངའ་བདག་ཁྲི་རལ་པ་དེ་འདྲས་བྱས་ནས་གསོད་རྒྱུ་རེད་བ། ནང་རང་ཚོ་ཁོ་རང་ཚོ་སྤུན་ཀྱག་ཐམས་ཅད་གསོད་རྒྱུ་རེད་དེ། འོ་ད་དེ་ཟ་ཟི་སུ་དག་གང་ཡང་མེད། མ་གི་ཨ་མདོ་གི་གསོད་རྒྱུ་མ་རེད། མ་གི་ཁམས་པ་གི་གསོད་རྒྱུ་མ་རེད། ཁོ་རང་ཚོ་ནང་ནས་ཁོ་རང་ཚོ་ནང་གསོད་བྱེད་པ་རེད། དེ་དེ་འདྲའི་བྱས་ནས་ད་བོད་བསོད་ནམས་ཟད་དུས་མགོ་མཇུག་ལོག་པ་རེད། ཕྱི་ནས་ལོག་འོང་མཁན་བྱུང་རྒྱུ་མ་རེད། ནང་ནས་ལོག་རྒྱུ་རེད། མགོ་མདུན་ཐུར་ལོག་དེ་མགོ་ཡར་ཟེར་མི་ལྐོག་ཐུར་ཟེར་མི་མགོ་སྐུད་མེད་མི་དེ་སིལ་བུ་སིལ་བུ་ཐལ་ལ་འདྲ་བྱས་རྫ་ཤོག་རྡོ་ལ་རྒྱ་ཟེར་འདྲ་གྱི་མ་རེད་བར་དུ་ལ་བཟོས་ནས། བོད་ནང་ཁུལ་ནས་བཟོས་ནས་དེ་ནས་རྒྱལ་ཕྲན་ཐམས་ཅད་སིལ་བུར་འཚོ། བོད་སྤྱི་ལ་དབང་བའི་རྒྱལ་པོ་མེད་མི་བྱས་ནས་འོ་ད་དེ་འདྲའི་ཆགས་པ་རེད་བ། དེ་ཕྲན་ཐམས་ཅད་ཆོས་ཁྲིམས་བཅས་པ་ཞི་བ་རེད་ད། དེ་ནས་ཡར་ཅིག་བཟོ་ཡི་ཟེར་ཏེ་ད་ཅི་མེད་གང་མེད་རེད། ཁྲིམས་མེད་ལུགས་མེད་རེད། དེ་ནས་ད་ཁྲིམས་མེད་ལུགས་མེད་ཡིན་དུས་དེ་གཏེར་སྟོན་ཡིན་ཟེར་བའི་གཏེར་རྫུན་མང་པོ་བསྟན་པ་རེད། མཁས་པ་ཡིན་ཟེར་བའི་མ་པཎྜི་ཏ་ཡིན་ཟེར་བའི་མཁས་རྫུན་མང་པོ་བསྟན་པ་རེད། ལོག་ལྟ་ཅན་གྱི་མཁས་པ་མང་པོ་ཅིག་འོ་ད་ཅི་དེ་ཕྱིན་ཅི་ལོག་པའི་བཤད་ཚོད་རྩ་ནས་མེད་པ་དེ་འདྲ་བསྟན་པ་རེད། རྒྱུ་མཚན་དེ་སོགས་ལ་བརྟེན་ནས་ཡང་དེ་ནི་གཏེར་གྱི་གཏེར་ཆོས་ཅིག་ཡིན་ན་ཡང་གཏེར་སྟོན་བརྟག་པའི་གི་རིགས་པ། གཏེར་ཆོས་བརྟག་དཔྱད་གཏོང་བའི་གི་རིགས་པ། བླ་མ་མི་ཕམ་ས་ལ་སོགས་པ་ཁོང་རྣམ་པ་ནི་ཞིབ་འཇུག་ཞེ་དྲག་ཞིག་སོང་ཡོད་རེད་དེ། དེ་མདོར་ན་དེ་སོགས་ཐམས་ཅད་ཆོས་རྫུན་རེད་དོ་མ་གཏོགས་ཆོས་བདེན་སྟོང་ཉིད་དུ་བཤད་པ་དེ་ཁུངས་ལུང་དེ་དེ་སྔའི་བྱུང་ཚར་བའི་གི་མདོ་སྡེ་སྣོད་གསུམ་ལ་སོགས་པ། སྔགས་རྒྱུད་སྡེ་བཞི་དྲུག་གི་དོན་དེ། དེའི་དོན་དེ་ལ་ཁུངས་ཐུག་འདུག་དང་མི་འདུག་བརྟག་དཔྱད་ཞིབ་འཇུག་དེ་ཐོག་ཏུ་བཟོ་ཡ་རེད། དེ་ཐོག་ལ་ཐུག་དེ་འགྱུར་ན། དེ་དང་དུ་བླང་ཡ་རེད། ཆོས་རེད་དེ། བྲིས་འདུག་ན་ཆོས་ཀྱི་དཔེ་ཆ་ཡིན་ཟེར་ཆོག་རེད། ཡང་དག་པའི་བསྟན་བཅོས་ཡིན། ཆོས་ཕྱོགས་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར། ཆོས་ཕྱོགས་ཀྱི་ཡོན་ཏན་ཉིད་དུ་ལྡན་འདུག་ཁུངས་ཐུག་དེ་མདོ་རྒྱུད་གཉིས་ལ་ཐུག་འདུག་མདོ་རྒྱུད་གཉིས་ཀྱི་དགོངས་དོན་དེ་དེའི་ནང་ལ་འགལ་ན། འོ་ཁྱོད་ཀྱི་བསྟན་བཅོས་དེ་བསྟན་བཅོས་ཚད་ལྡན་རེད། དེ་མི་འདུག་ན་གཏེར་སྟོན་མི་དགོས་སུ་འདྲ་ཡིན་ན་ཡང་རྩ་མེད་གཙང་དག་བཟོ་རྒྱུ་ནི་མ་གཏེར་རྫུན་རེད་དེ། ཆོས་མ་རེད་དེ། དེ་འདྲའི་བྱས་ནས་གཏེར་སྟོན་ལ་དག་ཐེར་བྱེད་ས་གི་རིགས་པ་ཡོད་རེད། གཏེར་ཆོས་ལ་དག་ཐེར་བྱེད་ས་གི་རིགས་པ་ཡོད་རེད། བདེན་ན་བདེན་དཔང་གི་ཚད་དགོས་ས་མདོ་རྒྱུད་མན་ངག་ལ་ཁུངས་བཙུགས་དགོས་ཀྱི་ཡོད་རེད། རེད། མདོ་རྒྱུད་གཉིས་ཀྱི་དོན་དེ་བདེན་འདུག་ན་ཡང་དག་པའི་ཆོས་རེད། དེ་བདེན་མི་འདུག་ན་ཁྱོད་མཁས་པ་མི་དགོས་སུ་ཡིན་ན་ཡང་ཕ་སྐྱེས་གདོན་འདྲེ་བླ་གཟུགས་ཅིག་ཡིན་པའི་གི་ཉེན་ཁ་ཡོད་རེད། དེ་སོགས། འོ་དེ་འདྲ་བཟོ་བའི་གི་ཕྲན་དུ་ལུང་སྔོན་མ་ནས་དེ་འདྲ་ཡོད་རེད། ད་དེའི་ཕྲན་དུ་ཐམས་ཅད་དེ་མར་ཞིག་འགྲོ་དུས་གང་ལ་བརྟེན་ད། ད་ཁ་སུ་བདེ་རེད། མདང་དེ་རིང་ཁ་སང་།